མཁའ་འགྲོ་མ་ཟེར་མཁན་དེ་ཅི་རེད་ཟེར་དུས་གང་དུས་རྒྱུན་ང་ཚོས་ད་མཁའ་འགྲོ་མ་ཟེར་དུས་གཅིག་བུ་མོ་འདྲ་རྣམ་པ་མཛེས་པོ་ཞེ་པོ་ཅིག་དེ་འདྲས་ཅིག་ལ་བསམ་བློ་བཏང་བསྡད་པ་རེད། དེ་རྩ་ནས་མ་རེད་བ། དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་དེང་སང་བུ་མོ་ཚོར་ཁྱོད་མཁའ་འགྲོ་མ་རེད་ཟེར་དུས་དཔེ་དགའ་བསྡད་ཀྱི་འདུག་དངོས་གནས་བྱས་ན་རྒྱ་གར་ལུང་པ་ག་ས་དེ་ཚོ་ནས་མཁའ་འགྲོ་མ་ཟེར་བུ་མོ་ཚོར་ལབ་ན་ཁོ་ཚོས་ཚུར་གདོང་ལྕག་མ་གཞུས་ན་ཨའུ་ཙི་རེད་ད་ལབ་ཡོད་རེད། མཁའ་འགྲོ་མ་ཟེར་དུས་ག་ནས་དེ་ནི་དངོས་གནས་དཔེ་སྡུག་ཅག་མིང་སྡུག་ཅག་ཅིག་རེད་དོ་རེད། ད་དེ་དཔེ་མ་སྲིད་གི་ཆུ་ནས་ག་རེ་ཟེར་བ་རེད། ད་དངོས་གནས་མིང་ངན་དེ་འདྲ་བཏགས་ཆོག་དེ་འདྲ་རེད། ཡིན་ན་ཡང་ད་མཁའ་འགྲོ་མ་ཟེར་མཁན་དེ་སྟོང་པ་མཚོན་བྱེད་གསལ་བ་དང་སྟོང་པ་གཉིས་ཀྱི་ནང་ནས་སྟོང་པ། ད་གང་ཅི་ཆོས་ཡང་དེ་ད་བཤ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 ད་མཐའ་མའི་མཐའ་མ་ཡང་ཁོ་རང་སྟོང་པ་ཉིད་སྒང་སླེབས་ཡོང་གི་རེད། དེ་བྱེད་དུས་རླུང་དེ་ཡང་། ད་འབྱུང་བ་ལྔ་གི་ནང་ནས་སྐད་ཆ་བཤད་དགོས་ཀྱི་ན་འབྱུང་བ་གི་སྐོར་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན་ཡང་། ང་ཚོ་གི་འབྱུང་བ་དེ་བསམ་བློ་བཏང་ཡོང་དུས་ག་ན། འབྱུང་བ་གི་ནང་ནས་ཕྲ་བའི་ཕྲ་བ་ཤིན་ཏུ་ཕྲ་བ་དེ་ནམ་མཁའ་དེ་ད་ང་ཚོའི་ནང་ལ་ཡོད་རེད་བ། ནམ་མཁའ་གི་འབྱུང་བ་དེ། ད་དེ་ཕྱི་རྒྱལ་མི་ཚོས་བཤད་ཀྱི་མ་རེད་དེ། ད་དེའི་སྒང་དེ་ལ་ད་གོ་ས་ཆེ་ཤོས་དེ། འབྱུང་བ་གི་ནང་ལ་ད་གོ་ས་འདྲ་ཞིག་མ་སོང་ན་ཆེ་ཤོས་དེ་ཕྲ་བའི་ཕྲ་བ་དེ་རླུང་རེད་དོ། དེ་ཡིན་དུས་རླུང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཟེར། ད་ལྟ་ད་ངས་གཏུམ་མོའི་སྐོར་དེ་ཞུ་ཅིག་བཟོ་བསྡད་དགོས་རེད་གོ་ཡིན་རྒྱུ། དྲོད་དེ་དྲོད་དང་རླུང་དེ་དཔེ་མ་སྲིད་གནད་འགག་ཆེན་པོ། དེ་ང་ཚོས་དེ་ང་རང་ཚོ་ཁ་སང་དེ་ཁོང་རྣམ་པ་ཁ་ཤས་ང་ཚོ་བཀའ་མོལ་བྱུང་སོང་། ང་ཚོས་དཔེ་མ་སྲིད་བོད་ལ་རྒྱུད་ཀྱི་སློབ་སྦྱོང་དེ་དཔེ་མ་སྲིད་ཉམས་ནས། ད་མདོ་ཕྱོགས་ལ་ཏོག་ཙམ་ཅིག་ཡོད་མདོག་མདོག་རེད་མ་གཏོགས་རྒྱུད་ཀྱི་སློབ་སྦྱོང་དེ་མེད་སོང་རེད་མ་གཏོགས། མདོ་གི་སློབ་སྦྱོང་དེ་དཔེ་ཆུང་ཆུང་རེད་བ། མདོ་གི་སློབ་སྦྱོང་ཟེར་མཁན་དེ་མདོ་གི་སློབ་སྦྱོང་དེ་དཔེར་ན་100%གི་ནང་ནས་1%ཡིན་ན་མིན་ན་དེ་འདྲ་ཡིན་འགྲོ། སྔགས་ཀྱི་རྒྱུད་ཀྱི་སློབ་སྦྱོང་དེ་དཔེ་ཆེན་པོ། དེ་ནས་དེ་དཔེ་ཉམས་ནས་ད་དཔེ་བསགས་སོང་རེད་མ་གཏོགས། རྒྱུད་ཀྱི་སློབ་སྦྱོང་ངོ་མ་དེ་དངོས་གནས་ཀྱི་ད་ཚན་རིག་གི་ཟེར་བ་རེད། ད་དེང་སང་གི་ཚན་རིག་དེ་ལས་ཀྱང་ལྷག་ཙམ་གྱི་ཚན་རིག་ངོ་མ་དེ་རེད་དེ། ཕྱི་རྒྱལ་མི་དེ་ཚོ་དེང་སང་དཔེ་མ་སྲིད་འུར་ཕོག་ང་རྒྱལ་ཆེ་ཐག་ཆོད་ནས་ཁོ་ཚོ་ཞེ་པོ་ཅིག་ཡིན་མདོག་མདོག་བཤད་དེ་རེད་མ་གཏོགས། ཕྱི་རྒྱལ་འདི་ཚོ་ཁ་ལག་གདོང་པ་བཀྲུ་མ་ཤེས། གོས་ལག་གོན་མ་ཤེས། དུད་འགྲོ་ནང་བཞིན་འགྲོ་བསྡད་དུས་ག་ན་ང་ཚོ་གི་དེ་ནི་ག་རེ་ཟེར་དགོས། འོག་གཞི་རླུང་གི་དཀྱིལ་འཁོར་ལྗང་གུ་རྒྱ་གྲམ་གང་ཡིན་ན་གང་ཡིན་ན་ང་ཚོ་འདོན་བསྡད་དགོས་རེད་པ། ད་ལྟ་ས་ཆུ་མེ་རླུང་དེ་ཚོ་ང་ཚོ་གི་ཇུས་གཏོགས་བྱས་འགྲོ་དགོས་རེད་པ། དེ་དུས་ནས་ལོ་2000སྔོན་གྱི་སྐད་ཆ་རེད་ད། ད་ལྟ་དང་བདུད་རྩི་གཅིག་མ་གཏོགས་བཅད་ཡ་མེད་ན་ཡང་། ཨོཾ་ཧཱུྃ་ཟེར་ནས་བདུད་རྩི་གཅིག་བཅད། བདུད་རྩི་གཅིག་མ་གཏོགས་མ་བཅད་ན་ཡང་ལྟ་བུ་རླུང་གི་དོན་གཅིག་བ་དན་གཡོ་བ་ལྟ་བུ་དང་དེ་ནས་མེ་ཡི་དཀྱིལ་འཁོར་དང་དེ་ཚོ་ས་ཆུ་མེ་རླུང་ཡོངས་རྫོགས་སླེབས་འགྲོ་གི་རེད། དེ་བྱས་དེ་ནས་དེའི་སྟེང་ནས་ཁ་སང་ལམ་འབྲས་ནས།